རི་སི་མ་རེད་ད། ལོ་ཊི་རི་དང་ལོ་ཊི། ཧ་གོ་ས་འགེངས་ཤོག་རེད་འགེངས་ཤོག་ཕན་མ་ཐོགས། དེ་དུས་ང་རང་ཚོ་དབུ་མའི་ལམ་གྱི་ཚོགས་གཙོ། ཁྱེད་རང་གི་ལྷ་ནང་བཞིན་བརྩི་ས་དེ་ཁྱེད་རང་མཆོད་བཤམས་ནང་ལ་འགྲིག་ད་སྐུ་ངོ་ཟླ་བ་ཚེ་རིང་པར་དབྱངས་ཅན་དཀར་མོ་ཁྱོད་རང་། འོ་སྐུ་ངོ་ཟླ་བ་ཚེ་རིང་ཡོད་ད་དེ་དུས། ཧ་གོ་ས། ཨ་ད་ཁྱེད་རང་ཚོ་དེ་སྐད་ཆ་དྲིས་བོད་རིགས་སྤྱི་མཐུན་ཚོགས་པ་ཁྱོད་རང་ཨོ་སི་ཀྲི་ལི་ཡ་ཡོད་རེད་ཆུ་འཛིན་ལ་སྐད་ཆ་དྲིས་ཨ་མདོ་བུ་དེ། ཁོ་རང་དེ་རྩིས་པ་རེད། ཁོ་རང་ཡོད་རེད་བྱམས་ཆེན་ཡོད་རེད་དེ་མདོ་སྟོད་ཀྱི་བུ་ཅིག་རེད་ཧ་གོ་ས་ད་ལྟ་ཡུ་ཊུབ་པ་དེ་བྱམས་ཆེན་ཡོད་རེད་ཧ་གོ་ས་རྒན་ཚེ་རིང་སྲི་བརྟན་ལགས་ཡོད་རེད་ཚང་མ་སྐད་ཆ་དྲིས། འགེངས་ཤོག་ག་འདྲས་བྱེད་རེད། ཨ་ནི། ཁ་ས་དབུ་མའི་ལམ་གྱི་ད་ལྟ་དེ་ལོ་ཊི་ག་འདྲས་བྱེད་རེད་སྐད་ཆ་དྲིས་ཁོ་ཚོ་ཚང་མ་ཡོད་རེད་ཧ་གོ་ས། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་དེ་ནས་མར་ང་ཁྱེར་ནས་འགྲོ་རེད་འགེངས་ཤོག་ལག་པ་འཆང་མཁན་ཡོད་མ་རེད་ལོ་ཊི་ལ། དཀའ་ལས་སྟོབས་ན་དེ་རྒྱག་ནས་ངས་དཀའ་ལས་རྒྱག་ནས་ཁྱེར་ནས་མ་དབུ་མའི་ལམ་ལ་དངུལ་མི་འདུག་བསམ་ནས་དངུལ་བཟོ་ཡ་ཆེད་དུ་ངས་མར་ཁྱེར་རེད་དེ་དུས་ཁྱེར་མཁན་ཡོད་མ་རེད་རོགས་པ་བྱེད་མཁན་ཡོད་མ་རེད་མ་གིར་སླེབས་སོང་ན་ཨ་ནི་དངུལ་མང་པོ་ཞིག་མཐོང་དུས་ཨ་ནི་གཞི་ནས་ཨ་ནི་དེ་ཁ་ས་སླེབས་བྱས་དངུལ་ག་ཚོད་ཆགས་སོང་ག་འདྲས་བྱས་སོང་ལབ་ནས་ལབ་ཀྱི་འདུག་བ་ང་དཀའ་ལས་ག་ཚོད་རྒྱག་རེད་དེ་དོན་དག་ལ་སོ་སོ་སྤུ་གུ་འཛིན་གྲྭ་10པ་ཡིག་ཚད་བཏང་ཡས་བཞག་ནས་ངས་འགྲོ་ཡོད་ད་དཀའ་ལས་རྒྱག་ཡོད་ད་ངས་དབུ་མའི་ལམ་ལ་དངུལ་བཟོས་ཡོད་ད་དང་པོ་ངས་བཟོས་རེད་ད་ཧ་གོ་སོང་། ཨོ། དེ་ཡིད་ཆེས་མེད་པ་ཡིན་ན་རེད་ག་རེ་མ་བྱུང་བ་ཡིན་ན་རེད་སྐུ་ངོ་ལགས་ཀྱིས་རྐང་བཙུགས་ནས་རྒན་ཚེ་རིང་སྲི་བརྟན་ལ་བཞག་སོང་བ་དེ་བྱེད་མཁན་ལ་ལོ་ཊི་གྲངས་ཀ་བརྩི་མཁན་དང་ལོ་ཊི་ཐོ་རྒྱག་མཁན་ལ་ཡག་པོ་རེད་ད། ཁོ་ཡི། སྤྱིར་བཏང་བ་འདི་རྒྱན་ཤོག་བཙོང་དེ་འདྲ་ཞིག་འོས་མི་རྣམས་ལ་སྤྱིར་བཏང་བ་ཞབས་འདེགས་མང་པོ་ཞིག་ཅིག་རག་འདུག་བ་རག་ལས་ཞུ་ལ་དེ་ནས་ཟླ་བ་ཚེ་རིང་སྐབས་དེ་དུས་འོས་མི་རྣམས་ཀྱི་ཚོགས་གཙོ་རེད་འདུག་བ་འོས་མི་རྣམས་ནག་པོ་ཚོགས་པ་གི་ཚོགས་གཙོ་རེད་འདུག་བ། སྐབས་དེ་དུས་དེ་ནས་ད་དཔེ་ཆ་དེ་ཚོ་ཨ་ཅག་ད་ར་ལ་ཡིད་མ་ཆེས་པ་ཅིག་ནས་གི་དེ་ནས་དེང་སང་གི་འདི་གཞི་རིམ་མི་མང་གི་ཚོགས་གཙོ་གཞོན་པ་སི་ཏར་མ་བཏང་ནས་གི་ཨོ་དཔེ་ཆ་ལ་སྟངས་འཛིན་བྱེད་ཀྱི་འདུག་བ་དེ་ཚོ་ད་དཔེ་ཆ་གི་དབང་ཆ་ཚང་མ་འོ་དེ་ཟླ་བ་ཚེ་རིང་ལག་པ་རེད་འདུག་བ། ཨོ་དེ་འདྲ་ཅིག་ནས་གི་ཨ་ཅག་ད་ར་དང་ཟླ་བ་ཚེ་རིང་གི་ད་འགལ་བ་འགྲོ་དགོས་ཡ་གི་གནད་འགག་གཙོ་བོ་ཅིག་དུ་བ་ལ་ཐུག་འདུག་བ། ཉི་མ་ང་ཚོ་དབུ་མའི་ལམ་གྱི་གི་དེ་འདྲ་འདི་ག་རེ། འདི་ཁ་ས་འགན་འཛིན་ལྷན་ཚོགས་ཆེན་པོ་ཅིག་ག་རེ་ད་ཕྱི་རྒྱལ་ཁག་དང་ཚང་མ་སླེབས་ཅིག་ཚོགས་སོང་ཨ་དེ་དུས། ཟློས་གར་ལ། འོ་དེ་དུས་མི་500ག་ཚོད་ཞིག་སླེབས་ཡོད་ར་ད་དུས། འོ་དེ་དུས་ཞལ་འདེབས་བསྡུ་རུབ་བྱེད་མཁན་ང་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་རེད་ད་ཞལ་འདེབས་བསྡུ་རུབ་བྱེད་མཁན་དེ་ཧ་གོ་བ་བྱེད་ཨ་དབྱངས་ཅན་དཀར་མོ། ཧ་གོ་སོང་། འོ་ཞལ་འདེབས་བསྡུ་རུབ་བྱེད་དངོས་གནས་བྱས་ན་དངུལ་གཉེར་དང་རྩིས་པ་རེད། དངུལ་གཉེར་དང་རྩིས་པ་ལག་པ་ལ་འདི་བཅས་མེད་ད་ག་ལབ་དགོས་རེད། དེ་ཞལ་འདེབས་བསྡུ་ས་གི་འཛིན་མེད་ད་ཌོ་ནེ་ཤན་བུག་མེད་ད། ཨོ་སྐུ་ངོ་ཟླ་བ་ཚེ་རིང་ལག་པར་ཡོད་རེད་སྐུ་ངོ་ཟླ་བ་ཚེ་རིང་གིས། ཨ་ནི་ཁ་ས་ད་ད་ལྟ་མི་མང་པོ་ཅིག་ང་ཚོ་དྲ་རྒྱ་ནང་ལ་སྐད་རྒྱབ་དྲ་རྒྱ་ནང་ལ་མང་པོ་ཁྱབ་བསྒྲགས་བྱས་ཏེ་ང་ཚོ་སྐད་ཆ་མང་པོ་བཤད་དུས་ཀ་ནི་ད་ཞལ་འདེབས་བསྡུ་ཡས་ཡོད་ཨ་ནི་ཞལ་འདེབས་སྤྲད་ཀྱི་ལབ་དུས་ཀ་ནི་དེབ་སྤྲད་ད་ལབ་དུས་ཀ་ནི་སྐུ་ངོ་གིས་ང་རྩ་ལ་མེད་འདི་རྩ་ཡོད་ལབ་ཀྱི་འདུག་ཨ་ག་རེ་བུ་མོ་འདི་ག་རེ་ཁོ་རང་གི་དྲུང་ཡིག་དེ་དྲུང་ཡིག་དེ་གིས་ཡང་སྤྲད་ད་ལབ་དུས་དྲུང་ཡིག་དེ་སྐུ་ངོ་རྩ་ཡོད་ལབ་ཀྱི་འདུག་ག་ཅི་ང་ལ་དེབ་རག་མ་སོང་ད། ཌོ་ནེ་ཤན་དེ་ཞལ་འདེབས་ལེན་ས་ཞལ་འདེབས་བྲིས་ས་དེབ་དེ་དེ་ཌོ་ནེ་ཤན་བུག་ལེཊ་ཡོད་ར་འཛིན་དེ། ཨོ། ཧ་ལས་ཤིག་མ་རེད་བས་ཞབས་འདེགས་བྲིས་ས་གི་དེབ་དེ་འཛིན་བྱང་དེ་ཟླ་བ་ཚེ་རིང་སྐད་ཆ་བཤད་པ་ཡིན་ན། ཁོ་རང་གི་དྲུང་ཡིག་ལག་པ་ནས་ཡོད་རེད་ཟེར་གི་འདུག་ཟེར་གི་འདུག་བ། དྲུང་ཡིག་གི་སྐད་ཆ་བཤད་པ་ཡིན་ན་ཟླ་བ་ཚེ་རིང་གི་ལག་པ་ནས་ཡོད་རེད་ཟེར་གི་འདུག་བ། ད་ཁོ་རང་གཉིས་ཀ་གི་ཕར་ཕྱོགས་ཀྱི་ཚུར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས་ཚུར་ཕྱོགས་ཀྱི་ཕར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས་གི་རྒྱུ་མཚན་གི་འདུག་བ། དེ་ཡིད་ཆེས་མེད་པ་ཡིན་ན་རེད་ག་རེ་མ་བྱུང་བ་ཡིན་ན་རེད་སྐུ་ངོ་ལགས་ཀྱིས་རྐང་བཙུགས་ནས་རྒན་ཚེ་རིང་སྲི་བརྟན་ལ་བཞག་སོང་བ་དེ་བྱེད་མཁན་ལ་ལོ་ཊི་གྲངས་ཀ་བརྩི་མཁན་དང་ལོ་ཊི་ཐོ་རྒྱག་མཁན་ལ་ཡག་པོ་རེད་ད། ཁོ་ཡི་མི་རྒན་པ་ཅིག་ཏུ་དཔང་རྟགས་ཡོད་རེད་འགྲིག་འདུག་ང་དེ་དུས། དེ་དུས་རིག་འཛིན་ཏི་པེར་དང་ཚང་མ་ཡོད་རེད་ད། མི་ལ་ཆེན་ཐོ་ཐོབ་དང་ཚང་མ་ཡོད་རེད། ཧ་གོ་སོང་ལོ་རྒྱུས་བཤད་པ་ཡིན་ན། ག་རེ་བྱས་སོང་དེ་དུས། ཚང་མ་ཡོད་རེད། དུས་ཚང་མ་མཐོང་ཡོད་རེད་ཁྱོད་མེད་པ་ཁྱོད་ག་རེ་ཤེས་ཀྱི་ཡོད་ལོ་ཊི་མེད་དྲ་རྒྱ་སོ་གཅིག་འགེངས་ཤོག་མེད་ངས་གོ་སོང་ད་རེད་སོང་ད་བསམ་སོང་ད་ལབ་ཀྱི་ད་ཁྱོད་གོ་སྐྱོ་བསམ་སྐྱོ་དྲན་སྐྱོ་ཁྱོད་དྲན་སྐྱོ་ད་དྲུག་གསུམ་18ཁྱོད་སེམས་པ་དྲན་གྱི་ར་མི་མི་དྲན་དགུ་དྲན་ཁྱོད་ལ་ཡག་ག་ཅིག་དྲན་ཡོད་པ་ཁྱོད་མི་ནག་པོ་བཟོས་མ་ཤེས་ཁྱོད་ལ་སེམས་ལ་ག་རེ་དྲན་ཡོད་རེད་མོ་ངས་དེ་འདྲ་ཚིག་བེད་སྤྱོད་བཏང་མ་དགོས་བྱུང་ན་བསམ་སོང་བེད་སྤྱོད་བཏང་གིན་ད་དཀའ་མོ་ཟེར་མཁན་དེ་ག་འདྲ་འདུག་ཁྱོད་གོ་སོང་ད། ངས་ཨེ་འདྲ་ལབ་སོང་ད། ངས་ཡིན་འགྲོ་བསམ་སོང་ད། འདི་རེད་ད། ཁྱོད་དབུ་མའི་ལམ་གྱི་ཚོགས་འདུ་ཚོགས་ས་དབུ་མའི་ལམ་གྱི་དེ་ཁ་ས། མ་གི་འདི་ང་ཚོ་ལོ་ཊི་འདི་བྱེད་ས་ཁྱོད་མེད་པ། སྤྱིར་བཏང་གི་ང་རང་གི་ཉམས་མྱོང་སྒང་ནས་གི་སྐད་ཆ་བཤད་པ་ཡིན་ན་དབྱངས་ཅན་དཀར་མོ་ཟེར་ཡ་འདི་དངོས་གནས་དྲང་གནས་གི་དཔེ་དེ་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་མི་ལ་གཞི་མེད་སྐུར་འདེབས་བྱེད་ནས་གི་སྒྲུང་འདྲ་མི་འདྲ་སྒྲུང་ཡ་ལ་རྩ་བ་ཉིད་ནས་གི་ཐེ་ཚོམ་མེད་མཁན་གི་དེ་འདྲ་གི་སྐྱེ་དམན་ཅིག་རེད་ཤག་ད་ད་ར་གི་སྐད་ཆ་བཤད་པ་ཡིན་ན། དབྱངས་ཅན་དཀར་མོ་མོ་རང་ལ་མི་དགའ་དགོས་ཡ་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། དབྱངས་ཅན་དཀར་མོ་གི་སྦིར་རྫུན་མ་མང་པོ་ཞིག་ཅིག་བཟོས་ནས་གི་དེ་ནས་པེ་ཤ་སློང་ཡག་གི་ཐབས་ཤེས་འཐེན་གི་འདུག་དེ་འདྲ་ཡིན་པ་སོང་ཙང་མོ་རང་གི་སྦིར་རྫུན་མ་ཡིན་པ་ཧ་གོ་ནས་གི་ཁྱེད་རང་གི་སྦིར་རྫུན་མ་བཟོ་གི་འདུག་པེ་ཤ་སྤྲད་གི་མེད། འོ་དེ་འདྲ་གི་སྐད་ཆ་བཤད་ནས་གི་དེ་ནས་སྦིར་རྫུན་མ་ཡིན་པ་དེ་ཕྱི་ལོགས་བཏོན་འདུག་བ། སྦིར་རྫུན་མ་ཡིན་པ་དེ་ཕྱི་ལོགས་བཏོན་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ནས་དབྱངས་ཅན་དཀར་མོ་ཁོང་ཁྲོ་ཟ་ནས་གི་དེ་གཞུག་ལ་ཨ་ཅག་ད་རེད། དིང་རི་ལང་ཀོ་ལ་ཁྱེད་རང་གི་རྩ་དོན་ལན་དང་དེ་ནས་དེ་འདྲ་གི་ཞབས་འདེགས་མང་པོ་བསགས་ཡོད་རེད་ཟེར་ནས་གི་དབྱངས་ཅན་དཀར་མོ་གི་སྐྱོན་འཛུགས་བྱེད་ཀྱི་འདུག་བ། ཡིན་པ་ཡིན་ནའང་དིང་རི་ལང་ཀོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་པེ་ཤ་དེ་ཚོ་ཟླ་བ་ཚེ་རིང་ལ་རྩིས་སྤྲད་ཚར་ཡིན། ད་ཟླ་བ་ཚེ་རིང་ཡིན་པ་ཡིན་ན་ཁོ་རང་ལ་སྦིར་མི་འདུག་ཟླ་བ་ཚེ་རིང་གི་གཞན་པ་ཅིག་ལ་སྦིར་ཡོད་རེད་ཟེར་གྱི་འདུག་གཞན་པ་དེ་ཟླ་བ་ཚེ་རིང་ལག་པ་ནས་ཡོད་རེད་ཟེར་ནས་གི་རྡོག་རྡོག་སྦིར་མི་འདུག་ལབ་ཀྱི་འདུག་དྲ་རྒྱ་ནང་ལ་གདོང་སྟོན་དགོས་མི་འདུག་བྱེད་དགོས་མི་འདུག་བསམ་ནས་གདོང་སྟོན་དགོས་ས་མ་སྟོན་སྟོན་མི་དགོས་ས་སྟོན་ཨ་ནི་མི་གིས་དངོས་གནས་བྱེད་མཁན་འདུག་ཟེར་ལ་ཨ་ནི་མི་གིས་ག་རེ་མིང་ཆད་བཟོ་དགོས་ཡ་དེ་འདྲ། ག་རེ། འོས་ཀ་ཅན་ལ་ཅིག་འགྲིག་མི་འདུག་ལབ། ཟླ་བ་ཚེ་རིང་ལ་ཅིག་འགྲིག་མི་འདུག་ལབ་ན་ཨ་ནི་ག་རེ། ང་མིང་ཆད་དེ་འདྲ་བཟོ་དགོས་རེད་ཁྱོད་ཚོ། ག་རེ་འོས་ཀ་ཅན་མོ་སྐྱིད་མེད་རེད་པས། འོས་ཀ་ཅན་ལ་ཁ་ཡོད་མ་རེད་ཁ་བདེ་ཐག་ཆོད་འདུག་ར། གྲྭ་པ་གྲྭ་རྐྱང་། དེ་འདྲ་ཡིན་ན་ཨ་ནི་མོ་སྐུ་ཚབ་ཅིག་ག་ཅིག་བཤད་དགོས་རེད། འོས་ཀ་ཅན་ཁྱོ་ག་རེད་པས་སྐྱིད་མེད་རེད་པས། ག་རེ་བཤད་དགོས་འདི་ནང་ལ། ལན་རྒྱག་ཐུབ་མ་རེད་བསམ་གི་ཡོད། མོ་མ་འཐེན་ཤག་ངས་དྲ་རྒྱ་བཙུགས་ཡིན། ང་ལ་དུས་ཚོད་མེད་ད། དེ་འདྲའི་གད་སྙིགས་དེ་འདྲ་མཉམ་དུ་སྐད་ཆ་བཤད་ཡས་དང་། གད་སྙིགས་དེ་འདྲ་ཚོགས་པ་ནང་འཛུལ་ནས་སྐད་བཤད་ཡས་དང་། གད་སྙིགས་དེ་འདྲ་ལ་ཡ་བྱེད་ཡས་ཀྱི་དེ་སྐྱག་པ་ཁང་སྐྱག་དྲི་ཁང་གི་དེ་ཚོ་ལ་ང་སྐྱེ་དམན་འདྲེ་མོ་འདྲ་བོ་དེ་འདྲ་དེ་དབྱངས་ཅན་དཀར་མོ་འདྲ་བོ་དེ་ཚོ་ལ་ང་ཡ་བྱེད་ཡས་དུས་ཚོད་མེད། ཧ་གོ་ས། འབྲེལ་བ་མ་བྱེད་ལོ་5་ཙམ་འགྲོ་སོང་ང་མོ་མཉམ་དུ། འདི་དང་འདི་འདྲ་བོ་སྐྱེ་དམན་གཅིག་གཉིས་ཡོད་རེད། ངས་འབྲེལ་བ་བྱེད་ཀྱི་མེད། ཐག་རིང་པོ་ག་ཚོད་བསྡད་ཐུབ་ན་བསམ་བསྡད་ཀྱི་ཡོད། དོན་དག་རྒྱུན་ནས་མེད་ཁ་ཅིག་བརྙས་བཀོ་སོང་བ། མོ་རང་འདོད་པ་ཁེངས་ཀྱི་ཡོད་མ་རེད། ངས་ཁ་ཅིག་ལབ་ཡ་ད་ག་རང་རེད། ཟམ་གདོང་རིན་པོ་ཆེ་ལ་ཁ་བཏང་མཁན་གྲངས་དེ་རེད། སྲས་རྒྱ་ལོ་དོན་གྲུབ་ལ་ཁ་བཏང་མཁན་གྲངས་དེ་རེད། སྐྱེ་དམན་དེ་ལ་ག་རེ་ལྟ་སོང་ཡོད། སྐུ་ངོ་ཟླ་བ་ཚེ་རིང་དཔེ་ཁོ་རང་སྒོ་ང་ནང་བཞིན་ལྷ་ནང་བཞིན་བརྩིས་ནས་དཔེ་ཁོ་རང་མོ་རང་གི་མཆོད་བཤམས་ནང་ལ་སྐུ་ངོ་ཟླ་བ་ཚེ་རིང་འགྲིག་ད། ཨ་ནི། སྐུ་མདུན་གྱི་ཚབ་ལ། པ་སྐྱིད་སྡུག་ནས་ཞལ་འདེབས་སློང་ནས་ག་རེ་མོ་ང་མ་གཞི་མཐོང་གི་ཡོད་མ་རེད། ཞལ་འདེབས་སློང་མཁན་ནང་ང་ཡོད་རེད། ལས་འགུལ་ནང་ལ་འཛུལ་ཞུགས་བྱས་ནས་ལས་འགུལ་ལ་ཅིག་ཡར་མར་ཐབས་ཤེས་བྱས་ནས་རྒྱ་གར་དཔོན་རིགས་དང་ཚང་མ་ལ་ཕྱིན་ནས་བྱས་རྗེས་བྱེད་རྒྱུ་དེ་ལ་ཐུགས་རྗེ་ཆེ་མེད་པ་ཅིག་ལ་པེ་ཤག་ཟ་སོང་བཏུང་སོང་བཏང་སོང་། མོ་རང་ལ་མ་རག་ཙང་རེད་བ། མི་དེ་ཚོ་འདུག་ཨ། དངུལ་མང་པོ་ཅིག་མཐོང་དུས་ག་ནས་མ་རག་ཨ་ནི་ཨབ་སུ་མ་དེར་ཨ་ནི་བཤད་ཡོང་གི་འདུག་འདྲ་མ་འདྲ། ཁ་ནས་པེ་ཤག་པེ་ཤག་པེ་ཤག་མ་ཤེས། སྤྱི་པའི་ལས་དོན་དང་སྤྱི་པའི་གི་དོན་དག་འདི་བྱེད་སོང་འདི་བྱེད་མ་སོང་ལབ་ཀྱི་མི་འདུག་དཀར་རོ་ཟ་མཁན་དེ་ཚོ་དེ་དཀར་རོ་ཞལ་འདེབས་ལ་མི་ཚེ་གང་ཚ་ཞལ་འདེབས་སློང་དེ་ཚོ་ལ་ཨ་ནི་དཀར་པོ་བཟོ་ཡ་ཐབས་ཤེས་དང་། ང་ཚོ་སྒོར་མོ་གཅིག་ག་མ་ཟ་མཁན་ང་དང་ང་འདྲ་བོ་འགའ་ཤས་ཅིག་ལ་དེ་ནི་མིང་ཆད་བཟོ་ཡ་བསམ་བློ་བཏང་། སུའི་རྣ་བ་འགྲོ་གི་དེ། དཀོན་མཆོག་གསུམ། ད་མང་དྲགས་འདུག་དཀོན་མཆོག་འོད་དཀར་ཅན་ལ་ཐོས་ཤིང་། ཨ་ནི་འོད་དཀར་ཅན་ལ་ག་ཅིག་ལབ་བྱུང་མ་རེད། འདི་ནང་ཚང་མ་ལ་ཕར་ཚུར་ལ་རེ་བརྩི་གི་འདུག་ཨ་ནི། ནོར་འཁྲུལ་མཐོང་རྒྱུ་ལ། འོད་དཀར་ཅན་ལ་ལབ་སོང་ལ། འོད་དཀར་ཅན་དང་ཟླ་བ་ཚེ་རིང་གཉིས་ལབ་ཆོག་དགོས་ས་མ་རེད་རེད། གཞན་པ་ཚང་མ་ལ་ག་རེ་ལབ་ན་མི་ནག་པོ་མེད་ན་ནག་པོ་བཟོ་ཆོག་དགོས་ས་ར། ལབ་ཆོག་དགོས་བྱེད་ཆོག་དགོས་ས་ར། མི་མང་གི་སྐད་སྐྱོར་རེ་མ་ཤེས། རྒྱབ་སྐྱོར་བྱེད་མཁན་ད་ལྟ་དེ་ཕར་ཕྱོགས་ཆོལ་ཁ་གཞན་པ་གཉིས་དེ་གི་སྐད་ཡོད་མ་རེད་བ། སྐད་ཆ་ག་རེ་བཤད་ཀྱི་ད། སྐད་ཆ་དེ་ཚོ་ལ་དེ་བས་ཅིག་དེ་བས་ཟིན་ས་དེ་བས་ད། སྐད་ཆ་དེ་འདྲའི་བཤད་འགྲོ་དེ་བར་ད། ད་སྐད་ཆ་དེ་ཚོ། སྐད་ཆ་དེ་འདྲ་བཤད་དུས་ཨ་ནི་མི་མགོ་ཡུ་འཁོར་བཅུག་ཡ་དེ་བས་ཨ་ནི་མི་མགོ་ཡུ་འཁོར་དགོས་རེད། ཨ་ནི་མི་སྐད་ཤོར་བ་ད། ཨོ་དེ་འདྲ་རེད་ད། ད་འདི་ནས་མ་ཞུ་ཅིག་དྲང་པོ་ཡོད་རེད་ད། དབུས་གཙང་མི་མང་པོ་ཅིག་སྐད་ཤོར་གི་འདུག་ད་སྐད་ཤོར་ཡ་ཆགས་པ་ར་སྐད་རྒྱག་གི་ད། ཨ་ནི། ད་ཡག་པོ་རེད་ད་ལོ། ད་ལྟ་དེ་བསྟན་འཛིན་གཡང་འཛོམས་ལབ་ཡ་ཅིག་ལངས་གོ་ལ་སོ་དེ་བྱས་ཨ་ནི་དབྱངས་ཅན་དཀར་མོ་གི་དེ་ཚོ་བླུགས་ད་དུས་འགོ་བྱས། ཨ་ནི་འོད་དཀར་ཅན། ཆོས་ལུགས་སྤྱི་འཐུས་ནས་མ་ལངས་པ་བྱས། ད་ལྟ་ཆོས་ལུགས་སྤྱི་འཐུས་མོ་གོ། ཨ་ནི་ཆོས་ལུགས་སྤྱི་འཐུས་འགྲིག་གི་མི་འདུག་ལབ་པ་རེད། ཨ་སོ་སོ་གྲྭ་པ་ཅིག་ཡིན་པས་སོ་སོ་སྐྱིད་སྡུག་ཅིག་ནང་ཡོད་ན་སྐྱིད་སྡུག་ནང་ལ་སྐྱིད་སྡུག་མི་གིས་ཧ་གོ་གི་རེད། སྐྱིད་སྡུག་ནང་དེ་ནས་སྐྱིད་སྡུག་གི་ཨ་ནི་དེ་རྒྱབ་སྐྱོར་མེད་ལབ་པ་རེད། དེ་ཁ་ས་90%་ཟེར་རྒྱབ་སྐྱོར་བྱེད་ཀྱི་མེད་ལབ་པ་རེད། ཨ་ནི་ཆོལ་ཁ་ནང་ལ་ཆོལ་ཁ་མི་སྐྱ་དང་འབྲེལ་བ་མེད་པ། མི་སྐྱ་ག་འདྲས་བླུག་གི་རེད་ད། ཆོས་ལུགས་སྤྱི་འཐུས་འགྲིག་གི་མི་འདུག་ལབ་ཨ་ནི་སོ་སོ་ཡང་ཆོས་པ་ཅིག་ཡར་ལངས་དགོས་རེད་ད། ཨ་ནི། ད་དེ་འདྲ་འདྲ་བོ་ཡར་སྐྱེ། ཨ་ནི་ཁེ་ཕན་ཡོད་ན་དང་ལ་དེ་ད་ལྟ་ང་ལ་ད་ཞལ་འདེབས་སློང་རེད་ཟ་རེད་བཏུང་རེད། ཨ་ནི་འོད་དཀར་ཅན་ལ་ཞལ་འདེབས་སློང་ནས་ཟ་རེད་བཏུང་རེད་ཁེ་ཕན་ཡོད་ར། ཁེ་ཕན་ཡོད་ན་བསྡད་ར་ད། དེ་ཡོད་པ་མ་ཚད་ཚོགས་པ་དཀྲུགས་སོང་བ། དབྱངས་ཅན་དཀར་མོ། ད་འདི་ཚོ་ཚང་མ་གི་རྒྱབ་ལོགས་ནས་གི་ཟླ་བ་ཚེ་རིང་འདུག་བ། ཟླ་བ་ཚེ་རིང་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་གི་ཁོ་རང་སྐུ་དྲག་གསར་བ་ཆགས་ཚར་རེད། ད་ཁོ་རང་ལོ་མང་པོ་ཞིག་ཅིག་ཡོད་པའི་དེ་སྤྱི་འཐུས་ནང་ལོགས་ནས་གི་ཡོད་རེད། ད་ཚོགས་པ་འདྲ་མི་འདྲ་18་བཙུགས་ནས་གི་གི་པའི་དེ་ཞབས་འདེགས་མང་པོ་བླངས་ཡོད་རེད། འོ་ད་དེ་འདྲ་བྱས་ནས་གི་གི་པའི་དེ་ད་བཙན་བྱོལ་ནང་ལོགས་ནས་གི་གི་ལྷག་པར་དུ་རྡ་རམ་ས་ལ་ནས་གི་གི་ད་ཟླ་བ་ཚེ་རིང་ཟེར་བ་ཡིན་ན། གཞན་པ་དང་དགོས་མི་འདུག་ཨ། པའི་དེ་དབུས་གཙང་གི་ཚོགས་པ་དེ་ཡིན་པ་ཡིན་ནོ་ཟླ་བ་ཚེ་རིང་ག་རེ་བྱེད་བྱེད་ཆགས་ནས་གི་སྒེར་བདག་འདྲ་བོ་ཆགས་འདུག་ཟླ་བ་ཚེ་རིང་གི་སྒེར་བདག་བྱེད་ཡ་དེ་འདྲ་ཆགས་འདུག་སྤེན་པ་ཚེ་རིང་གི་མདོ་སྨད་ཚོགས་པ་དེ་སྒེར་བདག་བྱས་ཡོད་རེད། ད་ཟླ་བ་ཚེ་རིང་གི་དབུས་གཙང་ཚོགས་པ་དེ་སྒེར་བདག་བྱས་ནས་གི་བསྡད་གི་འདུག་ད་དེ་ཚོ་ཚང་མ་འོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ནས་ཡོད་པ་གི་སྐུ་དྲག་གསར་བ་གི་ཕྱོགས་གཏོགས་རེད། སྐུ་དྲག་གསར་བ་འདི་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ཡ་ཆེད་དུ་ཐེངས་དང་པོ་དཀའ་ལས་ཁག་པོ་བརྒྱབ་ཡོད་མ་རེད། དཀའ་ལས་བརྒྱབ་མཁན་དེ་ད་བོད་ནས་ཡོང་མཁན་གི་ཐེངས་དང་པོ་གི་ད་མི་རབས་བསྟན་གྱི་ཡོད་རེད། དེ་ནས་དེའི་སྒང་ལ་ད་ཐེངས་དང་པོ་གི་སྐུ་དྲག་རྙིང་པ་དེ་ཚོ་ཡིན་གྱི་ཡོད་རེད་བ། ཡིན་པ་ཡིན་ནའང་ད་དེའི་གཞུག་ལ་སྐུ་དྲག་གསར་བ། སྐབས་དེ་དུས་ད་སྤྱི་ལོ་1960་ནང་ལོགས་དུ་བ་ལ་ཡིན་པ་ཡིན་ན་ད་ཁོ་རང་ཚོ་ལོ་8་9་10་ཡང་པ་ཡིན་ན་ཁག་ཅིག་སྤྱི་ལོ་1961 62 63 64 65་དེ་བ་ལ་སྐྱེས་ཆོག་གི་མི་དེ་ཚོ་ཡིན་པ་ཡིན་ན་ད་ནི་ཁོ་རང་ཚོ་འཚར་ལོངས་བྱུང་ནས་གི་བཙན་བྱོལ་ནང་གི་ད་མི་རབས་དང་པོ་དང་གཉིས་པ། དེ་འདྲ་ཆགས་ནས་གི་ད་ནི་བཙན་བྱོལ་གཞུང་གི་དཔེ་དེ་ད་དབང་ཆ་དེ་རིམ་པ་བཞིན་དུ་ཁོ་རང་ཚོའི་ལག་པ་ལ་ཤོར་ནས་ད་ནི་ཁོ་རང་ཚོའི་ས་འོག་དར་ཐག་གི་འབྲེལ་བ་དེ་བཟུང་ནས། ད་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོའི་སྐུ་དྲག་གསར་བ་ཆགས་ནས་གི་དཔེ་དེ་ཁོ་རང་ཚོ་དང་འདོད་པ་མི་མཐུན་པ་དང་ཁོ་རང་ཚོ་དང་ལྟ་བ་མི་མཐུན་པ། ཁོ་རང་ཚོའི་རྐུབ་བཀྱག་དང་ཁེ་ཕན་ལ་གནོད་མཁན་གི་མི་གཅིག་བཙན་བྱོལ་ནང་ལོགས་ནས་གི་ཡོང་ཆོག་གི་མི་འདུག་ཡོང་པ་ཡིན་ན་དེའི་སྒང་ལ་ད་ཞྭ་མོ་འདྲ་མི་འདྲ་གཡོགས་ནས་གི་དེ་ནས་སྐུ་མདུན་བེད་སྤྱོད་གཏོང་དགོས་ན་སྐུ་མདུན་བེད་སྤྱོད་གཏོང་གི་ཡོད་རེད། རྒྱ་གར་རྒྱ་ནག་ཕྱི་རྒྱལ་ག་རེ་བྱས་བེད་སྤྱོད་བཏང་ནས་གི་མི་དེ་མེད་པ་གཏོང་དགོས་པ་ཡིན་ན་ཁོ་རང་ཚོ་གཏོང་ཐུབ་པ་ཡིན་ན་ད་ཁོ་རང་ཚོས་བེད་སྤྱོད་བཏང་ནས་གི་མི་དེ་མེད་པ་བཟོ་གི་ཡོད་རེད། ག་རེ་ཟེར་བ་ཡིན་ན། འདི་ཚོ་བཙན་བྱོལ་ནང་གི་ཁེ་བཟང་རྐྱང་པ་རག་མཁན་གི་མི་རབས་དང་པོ་དང་གཉིས་པ་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་ནས་གི་འཚར་ལོངས་བྱུང་ནས་གི་ཡོང་རྒྱུ་དེར་མ་གཞི་བོད་ནས་གི་དཔེ་དེ་དཀའ་ལས་བརྒྱབ་ནས་གི་ས་མཚམས་བརྒལ་ནས་ཡོང་མཁན་དེ་མ་རེད། སྐབས་སུ་ཁ་ཅིག་བོད་ནས་སྐྱེས་པ་ཡིན་ནའང་སྤུ་གུ་ཆུང་ཆུང་སྐབས་སུ་ཕ་མ་གི་ཁུར་ནས་ཡོང་ནས་གི་རྒྱ་གར་ལུང་པ་ནས་གི་འཚར་ལོངས་བྱུང་རྒྱུ་གི་མི་དེ་ཚོ་རེད། དེ་མི་དེ་ཚོ་ཡིན་པ་ཡིན་ན། ད་ཁོ་རང་ཚོའི་ལག་པ་ལ་རིམ་པ་བཞིན་དུ་བཙན་བྱོལ་ནང་གི་དབང་ཆ་དེ་ཁོ་རང་ཚོའི་ལག་པ་ལ་ཤོར་ཡོད་རེད་བ། དེ་ཤོར་ལས་གཞུག་ལ་ད་ཁོ་རང་ཚོས་ད་ལྟ་ཡིན་པ་ཡིན་ན་ས་འོག་ད་ཐག་གི་འབྲེལ་བ་དེ་བསྲིངས་ནས་གཅིག་རྒྱབ་གཅིག་མནན་ནས་གི་སྐུ་དྲག་གསར་པ་བྱས་ནས་གི་དེ་ནས་ཁོ་རང་ཚོ་དང་མི་མཐུན་པ་གི་མི་གཅིག་བཙན་བྱོལ་ནང་ལོགས་ནས་གི་ཡོང་བཅུག་གི་མི་འདུག་མི་གཅིག་པུ་ཙམ་ཙམ་མ་ཚད་ཁོ་རང་ཚོས་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡ་དང་། སྐུ་མདུན་སྒེར་བདག་བྱེད་ཡ། དགའ་ལྡན་ཕོ་བྲང་སྒེར་བདག་བྱེད་ཡ་གི་ལས་འགུལ་རྐྱང་རྐྱང་སྤེལ་ནས་འགྲོ་གི་འདུག་ད་ཁོ་རང་ཚོས་མ་མི་ཟེར་ན་མི་འདུག་ལག་ཆ་དེ་བེད་སྤྱོད་སུ་གཏོང་གི་ཡོད་རེད་ཟེར་བ་ཡིན་ན། དར་ནག་ཚོགས་པ་ཟེར་ན་མི་འདུག་དར་དམར་ཚོགས་པ་ཟེར་ན་མི་འདུག་དར་ནག་གི་དར་དམར་ཚོགས་པ་དང་དར་ནག་གཉིས་ཀ་བེད་སྤྱོད་བཏང་ནས་འགྲོ་གི་ཡོད་རེད།